གསུམ་པ་ལ་བཞི། གོང་གི་ས་བཅད་ས་དང་པོར་ལྷག་པའི་ཡོན་ཏན་བསྟན་པ་ག་ཡིན་གོ། ས་དང་པོར་ལྷག་པའི་ཡོན་ཏན་བསྟན་པ། གསུམ་པ་ལ་བཞི། ས་དང་པོ་ལ་གནས་པའི་སྦྱིན་པ་བཤད་པ། རྟེན་དམན་པ་རྣམས་ཀྱི་སྦྱིན་པ་བཤད་པ། བྱང་ཆུབ་སེམས་དཔའ་རྣམས་ཀྱི་སྦྱིན་པ་བཤད་པ། སྦྱིན་པའི་ཕར་ཕྱིན་གྱི་དབྱེ་བ་བསྟན་པའོ་ཟེར། དང་པོ་ནི། ས་རབ་ཏུ་དགའ་བ་ཐོབ་པ་དེའི་ཚེ། ད་དེ་ཚེ་དེ་ལ་རྫོགས་བྱང་ཆུབ་རྒྱུ། དང་པོ་སྦྱིན་པ་ཉིད་ནི་ལྷག་པར་འགྱུར་ཟེར་གོ་ནོ། ད་མཚམས་ག་རེ། ས་རབ་ཏུ་དགའ་བ་ཐོབ་པ་དེའི་ཚེ། བྱང་སེམས་དེ་ལ་ཕར་ཕྱིན་བཅུའི་ནང་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཉིད་དེ་ཁོ་ན་ཟེར། འོ་ཡ། དང་པོ་སྦྱིན་པ་ཉིད་ནི་ལྷག་པར་འགྱུར་ཟེར་གོ་ནོ། ཉིད་དེ་ངེས་བཟུང་གི་ཁོ་ན། ཉིད་དེ་ཁོ་ན་ཆེས་ལྷག་པར་ཡོད་པར་འགྱུར་ཏེ་ཟེར། དེ་ལ་ཕར་ཕྱིན་གཞན་ནི་མེད་པ་ནི་མིན་ནོ་ཟེར། འོ་དེ་རེད། འཇིག་རྟེན་ལས་འདས་པའི་སྦྱིན་པའི་ཕར་ཕྱིན་དེ་ཡང་རྫོགས་པའི་བྱང་ཆུབ་ཀྱི་རྒྱུ་དང་པོ་སྟེ་ཟེར། དེ་ཡང་འཇིག་རྟེན་ལས་འདས་པའི་དབང་དུ་བྱས་པའོ་ཟེར། འོ་ད་རྫོགས་པའི་བྱང་ཆུབ་ཀྱི་རྒྱུ་དང་པོ་ཟེར་གོ་ནོ་དེ་འཇིག་རྟེན་ལས་འདས་པའི་དབང་དུ་བྱས་པ། འཇིག་རྟེན་ལས་འདས་པའི་དབང་དུ་བྱས་ན་ད་རྒྱུ་དང་པོ། འོ་དེ་རེད། དེ་མིན་འདི་འཇིག་རྟེན་ལས་འདས་མ་འདས་ཐམས་ཅད་ཀྱི་དབང་དུ་བྱས་ན་ཡང་རྒྱུ་དང་པོ་གི་མི་འགྱུར། སྤྱིར་ཕར་ཕྱིན་སྔ་མ་རྣམས་ལས་ཕྱི་མ་རྣམས་ལྷག་པ་ཡིན་ཀྱང་ས་འདིར་སྦྱིན་པ་ལྷག་པར་གསུངས་པ་ནི། ས་འདིར་སྦྱིན་པ་ཉམས་སུ་ལེན་པ་ལ་ཐུབ་པར་ཐོལ་བྱུང་བ་དེའི་ཚོད་ཙམ་ཚུལ་ཁྲིམས་ལ་སོགས་པ་ཉམས་སུ་ལེན་པ་ལ་མེད་པའི་དོན་ཏེ་ཟེར། ད་སྤྱིར་བཏང་ཕར་ཕྱིན་བཅུ་གི་ནང་ནས་ད་ཕར་ཕྱིན་སྔ་མ་སྔ་མ་དམན་པ། ཕར་ཕྱིན་ཕྱི་མ་ཕྱི་མ་ལྷག་པ། འོ་དེ་རེད། ཕར་ཕྱིན་སྔ་མ་སྔ་མ་ལས་ཕར་ཕྱིན་ཕྱི་མ་ཕྱི་མ་ལྷག་པ། འོ་དེ་རེད། སྤྱིར་ཕར་ཕྱིན་སྔ་མ་རྣམས་ལས་ཕྱི་མ་རྣམས་ལྷག་པ་ཡིན་ཀྱང་ཟེར། འོ་ད་འདི་ན་སྦྱིན་པའི་ཕར་ཕྱིན་ལྷག་ཟེར་གསུང་གོ་ནོ། ད་ས་འདིར་སྦྱིན་པ་ཉམས་སུ་ལེན་པ་ལ་ཐབས་ཕུལ་དུ་བྱུང་བ་དེའི་ཚོད་ཙམ་ཟེར། འོ་ད་སྦྱིན་པ་ཉམས་ལེན་ལ་ད་སྟོབས་ཆེ་ནོ། སྦྱིན་པ་ཉམས་ལེན་གྱི་སྟོབས་ཆེ་ནོ་གི་དེའི་གི་ཚོད་ཙིག་ཚུལ་ཁྲིམས་ལ་སོགས་པ་ཕར་ཕྱིན་ཕྱི་མ་ཉམས་སུ་ལེན་པ་ལ་དེ་མོ་གི་སྟོབས་ཙིག་མེད་ནོ། དེའི་དོན་ཡིན། ས་དང་པོར་བདག་གི་ལུས་དང་ཕྱིའི་ཡོ་བྱད་གཏོང་བ་ལ་སྦྱིན་པའི་ཕར་ཕྱིན་དང་འགལ་བའི་ཀུན་འཛིན་གྱི་ཆགས་པ་ཅུང་ཟད་ཀྱང་མི་འབྱུང་བར་གསུངས་པ་ལྟར་སྤྱོད་ནུས་ཀྱང་ཟེར། དེ་རེད། སྤྱོད་ནུས་ཀྱང་ས་གཉིས་པར་རྨི་ལམ་ན་ཡང་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་འཆལ་ཁྲིམས་ལ་གཏན་མི་སྤྱོད་པ་ལྟར་མི་ནུས་པའོ་ཟེར། ད་ས་དང་པོ་སྐབས་འདི་སྦྱིན་པ་ལྷག་སོ་ཡིན་ན་ས་དང་པོར་བདག་གི་ལུས་དང་ཕྱིའི་ཡོ་བྱད་གཏོང་བ་ལ་ཟེར། འོ་ད་ནང་གི་སྦྱིན་པ་ར་ཕྱིའི་སྦྱིན་པ། འོ་ཡ། བདག་གི་ལུས་དང་རང་གི་ལུས་ར། ཕྱི་གི་ཡོ་བྱད་གཏོང་བ་ལ། ད་རང་གི་ལུས་གཏོང་དགོས་ན། ཕྱི་གི་ཡོ་བྱད་གཏོང་དགོས་ན། འོ་དེ་གཏོང་བ་ལ་ད་སྦྱིན་པའི་ཕར་ཕྱིན་དང་འགལ་བའི་ཟེར། འོ་ད་སྦྱིན་པ་གི་མི་མཐུན་ཕྱོགས་གོ། སྦྱིན་པའི་ཕར་ཕྱིན་དང་འགལ་བའི་ཟེར། ད་སྦྱིན་པའི་ཕར་ཕྱིན་གི་མི་མཐུན་ཕྱོགས་གོ། མི་མཐུན་ཕྱོགས་ཀུན་འཛིན་གྱི་ཆགས་པ། འོ་ཡ། ད་རང་གི་ལུས་ཀུན་འཛིན་གྱི་ཆགས་པ་ར། ད་གི་ཕྱི་གི་ཡོ་བྱད་ཀུན་འཛིན་གྱི་ཆགས་པ། འོ་ཡ། ད་ཀུན་འཛིན་གྱི་ཆགས་པ་ཅུང་ཟད་ཀྱང་མི་འབྱུང་བར་ཟེར་ན། འོ་ད་དེ་ལྟ་བུའི་ཀུན་འཛིན་གྱི་ཆགས་པ་སྦྱིན་པའི་ཕར་ཕྱིན་གྱི་མི་མཐུན་ཕྱོགས་སུ་གྱུར་པའི་ད་ཀུན་འཛིན་གྱི་ཆགས་པ་ད་ཅུང་ཟད་ཀྱང་མི་འབྱུང་དུ་ཟེར། འོ་ད་མི་འབྱུང་བར་གསུངས་པ་ལྟར་ཟེར། མདོ་ར་ལྟར་ན་དེ་གསུང་གོ་ནོ་ལྟར་སྤྱོད་ནུས་ཀྱང་དུ་ཟེར། འོ་དེ་མོ་གི་སྦྱིན་པའི་ཕར་ཕྱིན་ལ་སྤྱོད་ནུས་གི་དུ་ཟེར། འོ་སྤྱོད་ནུས་གི་རུ་ཚུལ་ཁྲིམས་ཀྱི་ཕར་ཕྱིན་ལ། ད་ས་གཉིས་པ་བ་གི་ཚུལ་ཁྲིམས་ཀྱི་ཕར་ཕྱིན། ད་གི་སྤྱོད་གོ་ནོ་དེ་མོ་གི་ཚོད་ཙིག་ས་དང་པོ་གི་སྐབས་འདིར་མི་ནུས་པའོ་ཟེར་ནོ། འོ་དེ་རེད། ས་གཉིས་པར་རྨི་ལམ་ན་ཡང་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་འཆལ་ཁྲིམས་ལ་གཏན་མི་སྤྱོད་པ་ལྟར་ཟེར་ནོ། འོ་ད་ས་གཉིས་པ་གི་སྐབས་ད་དངོས་སུ་ད་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་འཆལ་ཁྲིམས་ལ་སྤྱོད་པ་གང་ལ་ཡོད་ཀྱི་རེད། ད་རྨི་ལམ་གི་སྐབས་ར་རྨི་ལམ་དུ་ཡང་འཆལ་ཁྲིམས་དྲི་མ་སྤངས་ཟེར་གོ་ནོ། འོ་ཡ། རྨི་ལམ་གི་གནས་སྐབས་ན་ར་འཆལ་ཁྲིམས་ལ་གཏན་མི་སྤྱོད་པ། འོ་ད་དེ་མོ་ས་གཉིས་པ་སྐབས་དེ་མོ་འབྱུང་བ། ད་ཚུལ་ཁྲིམས་ཀྱི་ཕར་ཕྱིན་གྱི་སྟོབས་ཤུགས་དེ་ཡར་གོང་དུ་འཕེལ་བཏང་ནི་རེད། དེ་ལྟར་ད་མི་མཐུན་ཕྱོགས། མི་མཐུན་ཕྱོགས་ཀྱི་ཅིག་ཅུང་ཟད་ཀྱང་གོས་པ་མེད་པ་དེ་ཡོང་དགོས་ནི་རེད། འོ་ད་ས་གཉིས་པ་གི་སྐབས་ད། དེ་ལྟ་བུའི་ཚུལ་ཁྲིམས་ལ་སྤྱོད་པ། ས་གཉིས་པ་གི་སྐབས་སུ་ཚུལ་ཁྲིམས་ལ་སྤྱོད་པ་དེ་ཡིན། དེ་འདྲ་ཟིག་ད་དང་པོ་གི་སྐབས་འདིར་མི་ནུས་པའོ་ཟེར་གོ་ནོ་དེ་རེད། མི་ནུས་པའོ་ཟེར་གོ་ནོ་དེ། དང་པོ་འདིར་མི་ནུས་ཟེར་གོ་ནོ་དེ་རེད། ཚུལ་ཁྲིམས་ཀྱི་ལ་ཀ་གི། ཡང་ས་དེར་སྣང་དུ་མི་རུང་བའི་རྟོག་པ། སྦྱིན་པའི་དཔའ་ནི་ཕྱིའི་ཡོ་བྱད་སྟེར་བ་ལ་གུས་པར་མ་ཟད། སློང་བ་ལ་རང་གི་ཤ་སྟེར་བ་ལ་ཡང་ཆེས་གུས་པར་བྱས་པ་ཡིས་གང་ཟག་གཞན་ཕལ་ཆེ་བ་ལ་སྣང་དུ་ མི་རུང་བས་ནང་གི་ས་ཐོབ་པ་སོགས་དཔོག་པའི་རྒྱུར་ཏེ་གཏན་ཚིགས་སུ་འགྱུར་ཏེ་ཟེར། དུ་བ་སོགས་ཀྱི་མེ་ལ་སོགས་པ་དཔོག་པ་བཞིན་ནོ་ཟེར། འོ་ད་བྱང་ཆུབ་སེམས་དཔའ་བློ་ལྡན་གྱིས་རིགས་འདི་ཚད་མ་དག་ལས་ཤེས་ཟེར་གོ་ནོ། ད་དེ་རེད་མོ། ས་དེར་སྣང་དུ་མི་རུང་བས་ཟེར་ནོ། འོ་ཡ། ད་ས་དང་པོ་སྐབས་དེར་ད་གང་ཟག་གཞན་ལ་སྣང་དུ་མི་རུང་ནོ། འོ་ཡ། རྟོག་པ་ཟེར་ན་ད་རྟོག་པ་འདི་ནང་གི་རྟོག་པ་རེད་མོ། ས་དང་པོ་བ་གི་རྒྱུད་ཀྱི་རྟོག་པ། འོ་ཡ། ས་དང་པོ་བ་རང་གི་ནང་གི་རྟོག་པ་དེ་ད། ཕྱི་གི་སྦྱིན་པ་གཏོང་གོ་ནོ་དེ་གི་ད་ནང་གི་རྟོག་པ་ཆི་མོ་ཟིག་གི་ཚད་ཐིག་ཐོན་ཡོང་ནས་ནི་དཔོག་ཐུབ་པ། ནང་གི་རྟོག་པ་སྦྱིན་པས་དཔོག་པ་ནི་ཟེར། ད་ཕྱིའི་ཡོ་བྱད་སྟེར་བ་ལ་གུས་པར་མ་ཟད་ཟེར། ད་འདི་སྐབས་ཀྱི་གུས་པ་ད་དགའ་བ་གི་དོན་ནོ། དགའ་གི། འོ་ད་ཕྱིའི་ཡོ་བྱད་སྟེར་བ་ལ་ད་དགའ་བར་མ་ཟད། སློང་བ་ལ་རང་གི་ཤ་སྟེར་བ་ལ་ཡང་ཟེར། ད་རང་གི་ལུས་ཀྱི་ཤ་ཅི་རེ་ནས་སྟེར་རྒྱུ་དེ་ཡིན་ན་ར་ཆེས་གུས་པར་བྱས་པ་ཡིས་ཟེར། འོ་ད་དེ་མོ་གི་ཧ་ཅང་དགའ་བ་ཡོད་ནོ། འོ་དེ་མོ་གི་སྟེང་ནས་ད་གང་ཟག་གཞན་ཕལ་ཆེ་བ་ལ་སྣང་དུ་མི་རུང་བས་ཟེར། འོ་ད་གང་ཟག་གཞན་པ་ཐམས་ཅད་ལ་སྣང་དུ་མི་རུང་བ་མ་རེད། གང་ཟག་གཞན་ཕལ་ཆེ་བ་ལ་སྣང་དུ་མི་རུང་ནོ་གི་ནང་གི་ས་ཐོབ་པ་སོགས་ཟེར། འོ་ད་ནང་གི་ས་ཐོབ་པ་ལ་སོགས་པའི་ད་ཡོན་ཏན་ནང་གི་རྟོགས་པ་ཡོད་གོ་ནོ། ནང་གི་ས་ཐོབ་པ་སོགས་ཟེར། འོ་ཡ། ད་སོགས་ཁོངས་ནས་ཡོན་ཏན་གཞན་པ་མང་ང་། འོ་ཡ། ད་ནང་གི་ས་ཐོབ་པ་སོགས་ནང་གི་རྟོགས་པ་མང་ང་དཔོག་བྱེད་པོ་གི་རྒྱུར་ཏེ་གཏན་ཚིགས་སུ་འགྱུར་ཏེ་ཟེར། ད་རྒྱུར་འགྱུར་ཟེར་གོ་ནོ་ད་གཏན་ཚིགས་སུ་འགྱུར་ནོ། འོ་ད་སྣང་དུ་མི་རུང་དཔོག་པའི་རྒྱུར་ཡང་འགྱུར་ཟེར། རང་ཤ་སྟེར་ལའང་གུས་པར་བྱས་པ་ཡིས། སྣང་དུ་མི་རུང་དཔོག་པའི་རྒྱུར་ཡང་འགྱུར་ཟེར། འོ་དེ་རེད། ད་འགྱུར་ནོ་དུ་བ་སོགས་ཀྱི་མེ་ལ་སོགས་པ་དཔོག་པ་བཞིན་ནོ་ཟེར། ད་ཡབ་རྗེ་གི་བྱང་ཆུབ་མི་ལ་གིས་བརྩམས་ནོ་གི་ཡབ་རྗེ་གི་རྣམ་ཐར་བསམ་འཕེལ་དབང་རྒྱལ་བཟོ་ན་དེ་ཤེས་ཡོད། བདག་ལ་མངོན་ཤེས་ཤིག་འོང་དོན་མེད་ཀྱང་། གཞན་གྱི་སེམས་ལྷང་ལྷང་ཤེས་པ་འདི་སྔ་མོ་ཞིག་ནས་བྱུང་ཟེར། བྱང་སེམས་སྦྱོར་ལམ་པ་ལྟ་བུས་ཀྱང་རང་ཉིད་ས་ལམ་གྱི་ཚོད་གང་དུ་གནས་ཡོད་པ་མི་ཤེས་པ་འདྲ་ཟེར་ནས། འོ་དེ་མོ་གསུངས་ནོ་གི་སྐབས་དེ་ཉམས་མྱོང་གི་སྟེང་ནས་དེ་མོ་གསུངས་ནོ་གི་ཚིག་བཟོ་རྣམ་ཐར་ནི་དེ་ཡོད། དེ་མོ་ཡིན་དང་ན་ཡང་ཅིག་དོན་དག་ཡང་ཁི་རེ་ཟེར། ཡང་འདིས་ནི་ལུས་སྲོག་དང་ལོངས་སྤྱོད་གཏོང་བ་ལ་ཀུན་འཛིན་གྱི་དྲི་མ་མེད་པར་བསྟན་ཏེ་ཟེར། འོ་ད་ལུས་སྲོག་ལོངས་སྤྱོད། འོ་ཡ། དེ་དག་གཏོང་བ་ལ་ད་སྦྱིན་བྱ་དེ་དག་གཏོང་བ་ལ་ད་ཀུན་འཛིན་གྱི་དྲི་མ་མེད་པར་བསྟན་ཏེ། དེ་ལྟར་བཏང་ཡང་རྒྱུ་རྣམ་པ་གཞན་དུ་མི་འགྱུར་བར་བརྟན་པར་གནས་པའི་ཕྱིར་རོ་ཟེར། འོ་ད་དེ་ཁས་བཏང་ན་ར་རང་གི་ཤེས་རྒྱུད་དུ་རྣམ་པ་གཞན་དུ་མི་འགྱུར་བར་ཟེར། ད་འགྱོད་པ་ར་དེ་མོ་མི་སྐྱེ་ནོ། འོ་ཡ། རང་གི་རྒྱུ་རྣམ་པ་གཞན་དུ་མི་འགྱུར་བར་ཟེར། འོ་ད་དེ་མིན་ན་དེ་མོ་གི་ཁའི་ནང་གི་རྟོགས་པ་གི་ཚད་ཐིག་དེ་ཐོན་མེད་ན། དང་པོ་དེ་འདྲའི་ཐག་ཚོ་བ་གི་ཞིག་གི་བསམ་པ་དེ་ཤུགས་ཆེ་རྒྱུ་ན་ད་དང་ནས་འཕྲོ་གི་ད་སེམས་འགྱུར་རྒྱུ་རེད་མོ། འོ་ཡ། ད་སེམས་དེ་འགྱུར་ཚུལ་མང་གི་མོ། འོ་ཡ། རྒྱུ་རྣམ་པ་གཞན་དུ་མི་འགྱུར་བར་བརྟན་པར་གནས་པའི་ཕྱིར་རོ་གསུངས། འོ་ད་དེའི་དོན་དུ། ཡང་གཉིས་པ་ལ་གཉིས། གཉིས་པ་ད་རྟེན་དམན་པ་རྣམས་ཀྱི་སྦྱིན་པ། སྦྱིན་པས་འཁོར་བའི་བདེ་བ་ཐོབ་པ་དང་སྦྱིན་པས་མྱང་འདས་ཀྱི་བདེ་བ་ཐོབ་པར་བསྟན་པའོ་གསུངས། དང་པོ་ནི། སྐྱེ་བོ་འདི་རྣམས་ཀུན་ནི་ཟེར། བཀྲེས་སྐོམ་དང་ནད་དང་ཚ་གྲང་སོགས་ཀྱི་སྡུག་བསྔལ་ཕྱིར་བཅོས་པའི་བདེ་བ་ཐོབ་པར་མངོན་པར་འདོད་ཅིང་ཟེར། ད་སྐྱེ་བོ་འདི་གི་བདེ་བ་མངོན་འདོད་ཅིང་ཟེར། ད་དེ་རེད་མོ། ད་བཀྲེས་སྐོམ་ནད་ཚ་གྲང་འོ་དེ་མོ་གི་སྡུག་བསྔལ་ཕྱིར་བཅོས་པའི་ཟེར། ད་སྡུག་བསྔལ་ཕྱིར་བཅོས་པའི་བདེ་བ་ཟེར་གོ་དུས་ད་ཚོ་ད་ཟག་བཅས་ཀྱི་བདེ་བ། སྲིད་པའི་བདེ་བ། ད་ཟག་བཅས་ཀྱི་བདེ་བ་སྡུག་བསྔལ་ཕྱིར་བཅོས་པའི་བདེ་བ་ཙམ་པོ་འོ་དེ་རེད། བདེ་བ་མཚན་ཉིད་པ་ཟིག་མ་རེད། ཡང་འགྱུར་བས་སོང་ན་ཡང་སྡུག་བསྔལ་ཡོང་རྒྱུ་རེད། ཟག་བཅས་ཀྱི་ཚོར་བ་བདེ་བ་དང་འགྱུར་བའི་སྡུག་བསྔལ་དོན་གཅིག་ཟེར་རྒྱུ་ནོ། འོ་ཡ། སྡུག་བསྔལ་ཕྱིར་བཅོས་པའི་བདེ་བ། ད་ཟག་བཅས་ཀྱི་བདེ་བ་ར་སྲིད་པའི་བདེ་བ་འཁོར་བའི་བདེ་བ་ཐོབ་པར་མངོན་པར་འདོད་ཅིང་ཟེར། ད་འདི་ན་སྦྱིན་པས་འཁོར་བའི་བདེ་བ་ཐོབ་པ་ཟེར་གོ་ནོ་གི། འོ་ཡ། མི་ལ་སོགས་པ་རྣམས་ཀྱི་བདེ་བ་དེའང་འདོད་པའི་ཡུལ་གྱི་ལོངས་སྤྱོད་བཟའ་བཏུང་དང་། ནད་གསོ་བའི་ཆོས་དང་གོས་དང་གནས་ཁང་སོགས་ལ་སྤྱད་པ་མེད་པར་སྐྱེ་བ་མིན་ལ་ཟེར། འོ་ད་འཁོར་བའི་བདེ་བ་ཟེར་གྱི་ན། མི་ལ་སོགས་པའི་ད་ཟག་བཅས་ཀྱི་བདེ་བ་དེ་ཡིན་གྱི་ན་ཡིན་གཅིག་མིན་གཉིས་འདོད་ཡོན་ལ་ལོངས་སྤྱད་ནོ་གི་སྟེང་ནས་ད་ཡོང་གོ། འདོད་པའི་ཡུལ་གྱི་ཟེར་ད། རང་གི་འདོད་ནོ་གི་ཡུལ་གྱི་ད་ལོངས་སྤྱོད། འོ་ཡ། ད་བཟའ་བཏུང་ནད་གསོ་བའི་ད་ཆ་རྐྱེན་འདྲ་དེ། ནད་གསོ་བའི་ཆོས་དང་གོས་དང་གནས་ཁང་སོགས་ལ་སྤྱད་པ་མེད་པར་སྐྱེ་བ་མིན་ལ་ཟེར། འོ་དེ་དག་མ་འཛོམས་ན་ད་ཟག་བཅས་ཀྱི་བདེ་བ་དེ་མི་ཡོང་གོ། ལོངས་སྤྱོད་དེ་རྣམས་ཀྱང་ནི་སྔོན་སྦྱིན་པ་ལས་བྱུང་བའི་བསོད་ནམས་བསགས་པ་ལས་འབྱུང་བར་མཁྱེན་ནས་ཟེར། འོ་ད་ལོངས་སྤྱོད་དེ་རྣམས་ཀྱང་ཟེར། འོ་ད་དེ་ལྟ་བུའི་འཁོར་བའི་ད་ལོངས་སྤྱོད་གོ་མོ། འཁོར་བའི་ལོངས་སྤྱོད་ཡིན་གྱི་ན། ལོངས་སྤྱོད་དེ་རྣམས་ཀྱང་། དེ་རྣམས་ཀྱང་ནི་སྔོན་སྦྱིན་པ་ལས་བྱུང་བའི་ཟེར། ད་སྔ་ན་སྦྱིན་པ་བཏང་བ་ལ་བརྟེན་ནས་བྱུང་ནོ་གི་བསོད་ནམས་བསགས་པ་ལས་འབྱུང་བར་མཁྱེན་ནས་ཟེར། ད་སྦྱིན་པ་ལས་བྱུང་བའི་བསོད་ནམས་ཟེར་གོ་ནོ་ད། བསོད་ནམས་ཀྱི་སྟེང་ན་ད་ཀ་བོ་གོ་མོ། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས་ཟེར་གོ་དུས་ད་ཚོ། སྦྱིན་པ་ལས་བྱུང་བའི་བསོད་ནམས། འོ་ཡ། ད་ཚུལ་ཁྲིམས་ལ་བརྟེན་ནས་བྱུང་བའི་བསོད་ནམས། སྒོམ་པ་ལས་བྱུང་བའི་བསོད་ནམས་ཟེར་ནས་བསོད་ནམས་གསུམ། འོ་ཡ། ད་ཡིན་གཅིག་མིན་གཉིས་ད་བསོད་ནམས་ཀྱི་རིགས་ད་བསྡུས་ཡོང་ན་ད། ད་སྦྱིན་པ་ལ་བརྟེན་ནས་བྱུང་ནོ་བསོད་ནམས། ཚུལ་ཁྲིམས་ལ་བརྟེན་ནས་བྱུང་ནོ་བསོད་ནམས། སྒོམ་པ་ལ་བརྟེན་ནས་བྱུང་ནོ་བསོད་ནམས། འོ་དེ་གི་ཡང་བསོད་ནམས་རྣམ་པ་གསུམ་ཟེར་གོ་དུས་ད་ཚོ་ལུས་ངག་ཡིད་གསུམ་གྱིས་བསགས་ནོ་གི་བསོད་ནམས། འོ་དེ་གོ་དགོས་ནོ་གི་སྐབས་འདྲ་བོ་འདིར། འོ་ད་འདི་བསོད་ནམས་རྣམ་གསུམ་ཟེར་གོ་དུས་ད་ཚོ་ད་སྦྱིན་པ་ཚུལ་ཁྲིམས་སྒོམ་པ་ལ་བརྟེན་ནས་བྱུང་ནོ་གི་བསོད་ནམས། དེ་འདི་ནི་ལོངས་སྤྱོད་དེ་རྣམས་ཀྱང་ནི་སྔོན་སྦྱིན་པ་ལས་བྱུང་བའི་བསོད་ནམས་ཟེར་ནས། ད་སྦྱིན་པ་བཏང་ནོ་གི་སྟེང་ནས་བསགས་ནོ་གི་དགེ་བ་ཟེར་གོ། འོ་ཡ། དེ་ལྟ་བུའི་དགེ་བ། དགེ་བ་བསགས་པ་ལས་ད་འབྱུང་བར་མཁྱེན་ནས་ཟེར་ནོ་དེར། ད་འདི་ན་ལོངས་སྤྱོད་དེ་རྣམས་ཀྱང་སྔོན་སྦྱིན་པ་ལས་བྱུང་བར་མཁྱེན་ནས་ཟེར་དེ་ཟེར་གི་མེད་གི། དོན་འདིའི་བར་ན་ཚིག་འོ་ནི། ལོངས་སྤྱོད་དེ་རྣམས་ཀྱང་སྔོན་སྦྱིན་པ་ལས་བྱུང་བའི། སྔོན་སྦྱིན་པ་ལས་བྱུང་བར་མཁྱེན་ནས་ཟེར། འོ་དེ་ཁས་མ་ཟེར་ཡ་ནི་སྔོན་སྦྱིན་པ་ལས་བྱུང་བའི་བསོད་ནམས་བསགས་པ་ལས་འབྱུང་བར་མཁྱེན་ནས་ཟེར། འོ་ག་ན་ཡང་ཁེ་གོ་རྒྱུ་ཟེར། འབྱུང་བར་མཁྱེན་ནས་འགྲོ་བ་ཐམས་ཅད་ཀྱི་བསམ་པ་མཁྱེན་པའི་ཐུབ་པས། འོ་ཡ། ཆེས་དང་པོར་སྦྱིན་པའི་གཏམ་ཉིད་མཛད་དེ། ཐབས་དེ་ལ་འཇུག་པར་ཡང་སླ་བའི་ཕྱིར་རོ་ཟེར། འོ་ཡ། ཐུབ་པས་དང་པོར་སྦྱིན་པའི་གཏམ་མཛད་དོ་ཟེར་གོ་ནོ། འོ་ད་ཆེས་དང་པོར་སྦྱིན་པའི་གཏམ་ཉིད་མཛད་དེ་ཐབས་དེ་ལ་འཇུག་པར་ཡང་སླ་བའི་ཕྱིར་རོ་ཟེར། སུ་དང་ཟེར་ན་ཡང་འཇུག་སླ་ནོ། གལ་ཏེ་སྦྱིན་པ་བཏང་བ་ལས་ལོངས་སྤྱོད་ཕུན་སུམ་ཚོགས་པ་ཐོབ་པ་དེ་ལ། གཏོང་བ་པོ་ཚུལ་དང་མཐུན་པ་དགོས་སམ་སྙམ་ན་དེ་ནི་མི་དགོས་ཏེ་ཟེར། ད་སྦྱིན་པ་བཏང་བ་ལས་ལོངས་སྤྱོད་ཕུན་སུམ་ཚོགས་པ་ཐོབ་པ་དེ་ལ། ད་སྦྱིན་པ་གཏོང་བ་པོ་དེ། ཚུལ་ཁྲིམས་དང་ལྡན་པ། འོ་ད་ཚུལ་དང་མཐུན་པ་དེ་མོ་ཟིག་དགོས་ནི་རེད་ཟེར་ན་དེ་མི་དགོས་ཏེ་ཟེར་དང་། འོ་ཡ། གལ་ཏེ་སྦྱིན་པ་བཏང་བ་ལས་ལོངས་སྤྱོད་ཕུན་སུམ་ཚོགས་པ་ཐོབ་པ་དེ་ལ། གཏོང་བ་པོ་ཚུལ་དང་མཐུན་པ་དགོས་སམ་སྙམ་ན་དེ་ནི་མི་དགོས་ཏེ་ཟེར། ད་སྦྱིན་པ་བཏང་བ་ལ་བརྟེན་ནས་ལོངས་སྤྱོད་ཕུན་སུམ་ཚོགས་པ་ཐོབ་ན་འདོད་གོ་ནོ། ད་མ་འོངས་པ་གི་རྣམ་སྨིན་དེ་ལ་རེ་བ་བྱས་ནས་སྦྱིན་པ་བཏང་ན་འདོད་གོ་ནོ་གི་སྦྱིན་པ་གཏོང་མཁན་པོ་དེ་ལ་ཚུལ་ཁྲིམས་དང་ལྡན་པ་ཟེར་ཚུལ་དང་མཐུན་པ་ཟིག་དགོས་ནི་རེད་དེ་ཟེར་ན་དེ་མི་དགོས། དེ་ངེས་པར་དུ་མི་དགོས། གཏོང་བ་པོ་ཚུལ་དང་མཐུན་པ་དགོས་སམ་སྙམ་ན་དེ་ནི་མི་དགོས་ཏེ་འདི་ལྟར་ཟེར། ཚོང་པ་བཞིན་དུ་ནོར་ཆེས་ཆུང་ངུ་བཏང་བ་ལས་འབྲས་བུ་ནོར་གྱི་ཕུང་པོ་ཆེས་ཡངས་པ་འདོད་པས་ལོངས་སྤྱོད་འདོད་པའི་སློང་མོ་བ་ལས་ཀྱང་ལོངས་སྤྱོད་རྒྱ་ཆེ་བ་འདོད་པས་སྦྱིན་པ་བྱེད་པ་ལ་གུས་ཀྱི་ཟེར། འོ་ཡ། ད་ཚོང་པ་བཞིན་དུ་དེ་ཟེར་གོ་ནོ་དེ་རེད། འོ་ཡ། ད་རྟེན་དམན་པ་གི་ཟེར་གོ་ནི་རེད། སྦྱིན་པ་གཏོང་སྲོལ། འོ་ཡ། རྟེན་དམན་པ་གི་སྦྱིན་པ་གཏོང་སྲོལ་དེ་དག་གི་འཁོར་བའི་བདེ་བ་ལ་རེ་བ། རྣམ་སྨིན་ལ་རེ་བ་ར། ད་ལན་ལ་རེ་བ་ར་དེ་མོ་གི་སྟེང་ནས་ད་སྦྱིན་པ་གཏོང་རྒྱུ་རེད། དེ་ཡིན་ན་ད་ཚོང་པ་གི་ཚོང་རྒྱག་གོ་དུས་ཐག་ཚོད་ར་ཁེ་སྤོགས་རེ་བ་བྱས་ནས་ད་འོ་དེ་ཁེ། འོ་དེ་རེད་མོ། ཚོང་པ་གི་དེ་ཁེ་ག་ཡ་ད་ན་ཁེ་སྤོགས་ཐོབ་པ་ར་བསོད་ནམས་མི་ཐོབ་པ་བཞིན་ནོ་ཟེར་རྒྱུ་ནོ། འོ་ད་ཚོང་པ་གི་ཟེར་གོ་ནི་རེད། དེ་དང་ཆ་འདྲ་བ་ཟེར། ཚོང་པ་བཞིན་དུ་ནོར་ཆེས་ཆུང་ངུ་བཏང་བ་ལས་ཟེར། འོ་འབྲས་བུ་ནོར་གྱི་ཕུང་པོ་ཆེས་ཡངས་པ་འདོད་པས་ཟེར། འོ་ད་དཔེ་དེ་བཞིན་དུ་ད་ནོར་ཆུང་ཆུང་ཟིག་བཏང་བཏང་དེ་གི་ད་འབྲས་བུ་ནོར་གྱི་ཕུང་པོ་ཆེས་ཡངས་པ་འདོད་པ། ནོར་གྱི་ཕུང་པོ་ཕུན་སུམ་ཚོགས་པ་འདོད་པ། དེ་མོ་གི་སྟེང་ནས་ད་ལོངས་སྤྱོད་འདོད་པའི་སློང་མོ་བ་ལས་ཀྱང་། འོ་ད་དཔེ་དེ་བཞིན་དུ་ད་ལོངས་སྤྱོད་འདོད་པའི་སློང་མོ་བ་ལས་ཀྱང་ཟེར་ན། ལོངས་སྤྱོད་འདོད་གོ་ནོ་གི་ད་སློང་མོ་བ་ཟེར་གོ་མོ། སློང་མོ་བ་དེ་ལས་ད་དེ་ལས། སློང་མོ་བ་ལས་ཀྱང་ལོངས་སྤྱོད་རྒྱ་ཆེ་བ་འདོད་པས་ཟེར། འོ་ད་ད་རང་གི་སློང་མོ་བ་འདི་སྦྱིན་པ་ཟིག་གཏོང་བ་བཏང་སྟེ། ད་སྦྱིན་པ་བཏང་ནོ་དེ་གི་འབྲས་བུ་ལ་ད་མ་འོངས་པ་ན་ད་རང་གི་ལོངས་སྤྱོད་རྒྱ་ཆེ་པོ་ཟིག་འདོད་གོ་མོ། འོ་དེ་ན་རྣམ་སྨིན་ལ་རེ་བ་བྱས་ནས་འོ་ད་དེ་ཁེ་བཏང་ནོ་དེ་རེད། ལོངས་སྤྱོད་རྒྱ་ཆེ་བ་འདོད་པས་ཟེར། ད་ལན་ལ་རེ་བ་ར་རྣམ་སྨིན་ལ་རེ་བ་གི་སྟེང་ནས་བཏང་ནོ་དེ་རེད། འོ་ད་དེ་མོ་གི་སྟེང་ནས་ད་སྦྱིན་པ་བྱེད་པ་ལ་གུས་ཀྱི་དེ་ཟེར། དེ་དམན་པ་ཟིག་ཡིན་དང་ན་སྦྱིན་པ་གཏོང་དུས་ཐག་ཚོད་ད་འདི་མོ་ཟིག་གི་སྟེང་ན་གཏོང་དགོས་གི་ཟེར། བྱང་སེམས་རྣམས་ལྟར་སྙིང་རྗེ་གཞན་གྱི་དབང་གིས་སྦྱིན་པའི་འབྲས་བུ་དོན་དུ་མི་གཉེར་བ་ཁོ་ནར་སྦྱིན་པར་འདོད་པའི་དགའ་སྟོན་མངོན་པར་འཕེལ་བར་མི་བྱེད་པས། གཏོང་བ་པོ་སྙིང་རྗེ་དམན་ཞིང་དེ་མ་ཟད་སེམས་ཅན་ལ་སེམས་ཤིན་ཏུ་རྩུབ་པའི་སེམས་དང་ལྡན་པ། རང་གི་དོན་མངོན་མཐོའི་བདེ་བ་ཙམ་ལྷུར་ལེན་པ་ཉིད་དུ་འགྱུར་བ་སྟེ། འོ་ཡ། ལྷུར་ལེན་པ་ཉིད་དུ་འགྱུར་བ་སྟེ་གཙོར་བྱེད་པ་ཟེར། ད་ལྷུར་ལེན་པ་ཟེར་གོ་ནོ་ད་གཙོར་བྱེད་པ། གང་ཡིན་པ་དེ་དག་གི་སྟེ་ལ་ཡང་ཟེར། དེ་དག་ལ་ཡང་ཟེར་ནོ་དེར། ལོངས་སྤྱོད་མི་གཏོང་བར་འཛིན་པའི་སྐྱོན་ལ་རྒྱབ་ཀྱིས་ཕྱོགས་པ་རྣམ་སྨིན་ལ་རེ་བའི་ཡོན་ཏན་ཙམ་འཛིན་པ་ལ། གཡུལ་བག་ཐོབ་པའི་སྦྱིན་པ་ལས་ལོངས་སྤྱོད་ཕུལ་དུ་བྱུང་བ་ཕུན་ཚོགས་འབྱུང་བའི་སྒོ་ནས་བཀྲེས་སྐོམ་སོགས་ཀྱི་སྡུག་བསྔལ་ཉེ་བར་ཞི་བའི་རྒྱུར་འགྱུར་རོ་ཟེར། འོ་ད། འོ་དེ་མོ་རེད་མོ། ད་རྟེན་དམན་པ་རིགས་ཀྱི་སྦྱིན་པ་གཏོང་སྲོལ་དེ་ཡིན་ན། བྱང་ཆུབ་སེམས་དཔའ་ལྟར་དུ་གི། སྙིང་རྗེ་གི་དབང་གིས་ད་སྦྱིན་པའི་འབྲས་བུ་དོན་དུ་མི་གཉེར་བ། འོ་དེ་མོ་མ་རེད་མོ། འོ་ཡ། སྦྱིན་པའི་འབྲས་བུ་དོན་དུ་མི་གཉེར་བ་དེ་མོ་མིན་ན་ནི། ད་བྱང་ཆུབ་སེམས་དཔའ་ཟེར་ཡིན་ན། འོ་ཡ། སྙིང་རྗེ་གི་དབང་གིས་ད་སྦྱིན་པའི་འབྲས་བུ་དོན་དུ་མི་གཉེར་བ། འོ་ཡ། ལན་དང་རྣམ་སྨིན་ལ་མི་རེ་བ། འོ་ཡ། ད་ཟེར་གོ་ནི་རེད། སྦྱིན་པ་འབྲས་བུ་དང་བཅས་པ་ད་གཞན་ལ་གཏོང་ཐུབ་ནོ། འོ་ཡ། ད་རྫས་ར་དེ་ད་ལས་གཞན་ལ་གཏོང་ལས་ཐུབ་རེད། ད་དེ་མོ་གི་འབྲས་བུ་དང་བཅས་པ་གཞན་ལ་གཏོང་ཐུབ་ནོ། འོ་ད་དེ་མོ་གི་སྙིང་རྗེ་གི་དབང་དུ་སོང་ཡོད་ད་ནི། འོ་དེ་མོ་ཟེར། འོ་ཡ། འོ་ད། སྦྱིན་པའི་འབྲས་བུ་དོན་དུ་མི་གཉེར་བ་ཁོ་ནར་ཟེར། ད་བྱང་ཆུབ་སེམས་དཔའ་ཡིན་ན་དེ་མོ་རེད། སྦྱིན་པར་འདོད་པའི་དགའ་སྟོན་མངོན་པར་འཕེལ་བར་མི་བྱེད་པས་ཟེར། འོ་ད་བྱང་ཆུབ་སེམས་དཔའ་ཡིན་གྱི་ན། འོ་ཡ། སྦྱིན་པར་འདོད་པའི་དགའ་སྟོན་མངོན་པར་འཕེལ་བར་བྱེད་པ། འོ་ད་རེད། སྦྱིན་པར་འདོད་པའི་དགའ་སྟོན་མངོན་པར་འཕེལ་བར་མི་བྱེད་པས་ཟེར། འོ་ད་རྟེན་དམན་པ་ཡིན་གྱི་ན་གི་སྦྱིན་པ་ཡིན་ན་ད་དེ་མོ། དེ་ལྟ་བུའི་དགའ་སྟོན་མངོན་པར་འཕེལ་བར་མི་བྱེད་པ། འོ་ད་རེད། འོ་ད་གཏོང་བ་པོ། སྦྱིན་པ་གཏོང་བ་པོ་སྙིང་རྗེ་དམན་པ། དེ་མི་ཚད་གི་སེམས་ཅན་ལ་སེམས་ཤིན་ཏུ་རྩུབ་པའི་སེམས་དང་ལྡན་པ། འོ་ཡ། ད་ཅིག་ཉེས་པ་གི་སེམས་དང་ལྡན་པ། འོ་ཡ། ད་རང་གི་མངོན་མཐོ་གི་བདེ་བ་ཙམ་ལྷུར་ལེན་པ། རང་གི་མངོན་མཐོ་གི་བདེ་བ་ཙམ་གཙོར་བྱེད་པ། ད་དེ་དག་ལ་ཡང་ཟེར་ནོ། ད་གཏོང་བ་པོ། ད་བསམ་པ་དེ་མོ་གི་སྟེང་ན་གཏོང་དགོས་ནོ་གི་སྦྱིན་པ་གཏོང་མཁན་པོ་རྟེན་དམན་པ་དེ་དག་ལ་ཡང་ཟེར་ནོ་དེ། དེ་དག་ལ་ཡང་ལོངས་སྤྱོད་མི་གཏོང་བར་འཛིན་པའི་ཟེར། ད་ལོངས་སྤྱོད་དེ་མི་གཏོང་བར་འཛིན་པའི་སྐྱོན་ལ་རྒྱབ་ཀྱིས་ཕྱོགས་པ་ཟེར། འོ་ད་དེ་གི་ལོངས་སྤྱོད་མི་གཏོང་བར་འཛིན་པའི་སྐྱོན་ལ་རྒྱབ་ཀྱིས་ཕྱོགས་པ། རྣམ་སྨིན་ལ་རེ་བའི་ཡོན་ཏན་ཙམ་འཛིན་པ་ལ་ཟེར། འོ་ད་ལོངས་སྤྱོད་ལ། ལོངས་སྤྱོད་མི་གཏོང་བར་འཛིན་པའི་སྐྱོན་ལ། ད་ལོངས་སྤྱོད་དེ་གཏོང་མི་ཐུབ་ནོ་གི་ད་ཀུན་འཛིན་གི་ཆགས་པ་དེ་ཡང་ཁོང་གི་ཆེ་པོ་མེད་ནོ་དེ་བྱ་དགོས། ལོངས་སྤྱོད་མི་གཏོང་བར་འཛིན་པའི་སྐྱོན་ལ་རྒྱབ་ཀྱིས་ཕྱོགས་པ་ཟེར། ད་རྣམ་སྨིན་ལ་རེ་བའི་ཡོན་ཏན་ཙམ་འཛིན་པ་ལ་ཟེར། འོ་ད་དེ་མོ་གི་ད་ཀུན་འཛིན་གི་ཆགས་པ་དེ་ཡང་དེ་ལ་རྒྱབ་ཀྱིས་ཕྱོགས་ཡིན་ནས། འོ་ད་བསམ་པ་འདྲ་མོ་རྣམ་སྨིན་ལ་རེ་བའི་བསམ་པ་དེའི་སྟེང་ན་བསམ་པ་དེ་མོ་ཟིག་བཟུང་བ་ནས། ད་གཡུལ་བག་ཐོབ་པའི་སྦྱིན་པ་ལས་ཟེར། ད་གཡུལ་བག་ཐོབ་པ་སོང་འདི་དེ་ཟིག་སེམས་ཀྱི་དཔུང་འདྲ་མོ་ཐོབ་ནོ་ཟིག་ང་རྒྱལ་འདྲ་མོ་ནོ། འོ་ད་ཁྱེད་འདི་མོ་ཟིག་གཏོང་ཐུབ་གི་ཡོད་ཟེར་ནོ། འོ་དེ་མོ་གི་གཡུལ་བག་ཐོབ་པའི་སྦྱིན་པ་ལས། འོ་ད་སྦྱིན་པ་གཏོང་བ་འོ་ད་ཅིག་བྱང་ཆུབ་སེམས་དཔའ་ལྟ་བུ་དེ་མོ་གི་སྙིང་རྗེའི་དབང་ང་སོང་བའི་ད་ནི་དེ་མོ་མིན་ན་ནི། འོ་ད་ཁྱེད་འདི་མོ་ཟིག་གཏོང་ཐུབ་གི་ཡོད་ཟེར་ནོ། འོ་དེ་མོ་གི་ཅིག་གཡུལ་བག་ཐོབ་པ། འོ་དེ་རེད། རང་གི་སྦྱིན་པ་གཏོང་གི་ནོ་དེའི་སྟེང་ན་ད་རང་གི་ཅིག་ང་རྒྱལ་ཟིག་ཡོང་ངེ་དང་། གཡུལ་བག་ཐོབ་པའི་སྦྱིན་པ་ལས། ད་ལོངས་སྤྱོད་ཕུལ་དུ་བྱུང་བ་ཕུན་ཚོགས་འབྱུང་བའི་སྒོ་ནས་ཟེར། ད་དེ་ཁས་བཏང་ངེ་ནས་དེ་ན་གཏོང་བ་པོ་ཚུལ་དང་ལྡན་པ་དེ་མོ་ཟིག་མིན་ན་ར་ར། ད་ལོངས་སྤྱོད་ཕུན་སུམ་ཚོགས་པ་འབྱུང་གི་ཟེར་ནོ་དེར། ལོངས་སྤྱོད་ཕུལ་དུ་བྱུང་བ་ཕུན་ཚོགས་འབྱུང་བའི་སྒོ་ནས་བཀྲེས་སྐོམ་སོགས་ཀྱི་སྡུག་བསྔལ་ཉེ་བར་ཞི་བའི་རྒྱུར་འགྱུར་རོ་ཟེར། འོ་ད་བསམ་པ་དེ་མོ་གི་སྟེང་ནས་བཏང་ངེ་ནས་དེ་ན་ར། སེམས་དཔུང་མཐོ་བ་ར་ང་རྒྱལ་གི་སྟེང་ནས་འོ་དེ་ཁས་བཏང་ངེ་ནས་གཞན་ལ་ཙི་གེ་ཟིག་བརྙས་པ། འོ་ཡ། སློང་བ་པོ་ལ་ཙི་གེ་བརྙས་པ། སྙིང་རྗེ་དམན་པ། འོ་ཡ། རྣམ་སྨིན་ལ་རེ་བ། ད་གི་མངོན་མཐོ་གི་བདེ་བ་ཙམ་གཙོར་བྱེད་པ། འོ་ཡ། ད་དེ་མོ་གི་སྟེང་ནས་བཏང་ངེ་ནས་དེ་ཡིན་ན་ར། ད་གཏོང་བ་པོ་དེ་མོ་བ་གི་ཚུལ་དང་མཐུན་པ་དེ་མོ་མིན་ན་ར་ར། ད་བསམ་པ་སྦྱོར་བ། བསམ་པ་གི་སྟེང་ནས་དེ་མོ་བ་གི་རྣམ་སྨིན་ལ་རེ་བ། སྦྱོར་བ་གི་སྟེང་ནས་སེམས་ཅན་ལ་བརྙས་པའི་སེམས་དང་རྩུབ་པའི་སེམས་དང་ལྡན་པ་སོགས་ནོ། འོ་ད་དེ་མོ་བསམ་པ་དེ་མོ་རེད། ད་སྦྱོར་བ་གི་སྟེང་ནས་ར་ཡང་ཅིག་སྦྱོར་བ་དེ་མི་མཛེས་པ་ར་དེ་མོ་གི་སྟེང་ནས་འོ་སྦྱིན་པ་བཏང་ངེ་ནས་དེ་ཡིན་ན་ར་ར། གཏོང་བ་བོ་ཚུལ་དང་ལྡན་པ་ཟིག་མིན་ན་ར་བཀྲེས་སྐོམ་སོགས་ཀྱི་སྡུག་བསྔལ་ཉེ་བར་ཞི་བའི་རྒྱུ་གི་འགྱུར་ར་ཟེར་གོ་ནོ། མ་འོངས་པ་ན་ལོངས་སྤྱོད་ཆེན་པོ་འབྱུང་སྐྱེད་པོ་གི་རྒྱུ་གི་འགྱུར་ར་ཟེར་གོ་ནོ། འོ་དེ་རེད། དེ་ལྟ་ད། གལ་ཏེ་སྦྱིན་པ་བཏང་བ་ལས་ལོངས་སྤྱོད་ཕུན་སུམ་ཚོགས་པ་ཐོབ་པ་དེ་ལ་ཐོབ་འདོད་པ་དེ་མོ་ཟེར་བཏང་ན་གཏོང་བ་བོ་ཚུལ་དང་མཐུན་པ་ཟིག་དགོས་ནི་རེད་ཟེར་ན་དེ་མི་དགོས་ཟེར་ནོ་དེ་རེད། འོ་ད་གཏོང་བ་བོ་ཚུལ་དང་མཐུན་པ་ཟེར་བཏང་ན་ད་ལྷག་པ་ད་ཕུན་སུམ་ཚོགས་པ་གི་ནང་གི་ཕུན་སུམ་ཚོགས་པ་རེད། འོ་གཏོང་བ་བོ་ཚུལ་དང་མཐུན་པ་ཟིག་མིན་ན་ར་དེ་གི་འབྲས་བུ་རྣམ་སྨིན་གྱི་ལོངས་སྤྱོད་དེ་ཡོང་ཐུབ་ནོ། བཀྲེས་སྐོམ་སོགས་ཀྱི་སྡུག་བསྔལ་ཉེ་བར་ཞི་བའི་རྒྱུ་གི་འགྱུར་ར་ཟེར་གོ་ནོ་དེ་རེད། དེ་རེད། ད་སྦྱིན་པས་འཁོར་བའི་བདེ་བ་ཐོབ་པ། གཉིས་པ་ནི་ཟེར། ད་སྦྱིན་པས་མྱང་འདས་ཀྱི་བདེ་བ་ཐོབ་པ་ཡིན་ན། གང་ཞིག་སྙིང་རྗེ་དང་བྲལ་བའི་རང་གི་སྡུག་བསྔལ་ཕྱིར་བཅོས་པའི་བདེ་བ་ཙམ་ལ་ལྟོས་པ་ཉིད་ཀྱིས་སྦྱིན་པ་གཏོང་བ་ལ་གུས་པ་འདི་ཡང་ཟེར། འོ་ད་སྙིང་རྗེ་དང་བྲལ་བ་གི་རང་གི་སྡུག་བསྔལ་ཕྱིར་བཅོས་པའི་ད་འཁོར་བའི་བདེ་བ་ཙམ་ལ་ལྟོས་པ་ཉིད་ཀྱིས་ཟེར། དེ་མོ་ཟིག་རེ་ལྟོས་རེ་ནས་སྦྱིན་པ་གཏོང་བ་ལ་ད་དགའ་གོ་ནོ་འདི་ཡིན་གྱི་ན་ཡང་། སྦྱིན་བདག་གཏོང་བ་བའི་ཐད་དུ་དམ་པ་དག་གིས་བགྲོད་པ་ཡིན་ནོ་ཞེས་གསུངས་པའི་ཕྱིར། སྦྱིན་པ་གཏོང་བའི་སྐབས་ཀྱི་ནམ་ཞིག་གི་ཚེ་འཕགས་པའི་སྐྱེ་བོ་དང་འཕྲད་པ་ཉིད་དུ་ཐོབ་བོ་གསུངས། འོ་ད་དེ་མོ་གི་བསམ་པ་དམན་པ་དེ་མོ་གི་སྟེང་ནས་སྦྱིན་པ་བཏང་ཡིན་ནས་དེ་ཡིན་ན་སྦྱིན་པ་གཏོང་རྒྱུ་དེ་དགའ་ཡིན་ནས་དེ་ཡིན་ན་ད། དེ་ལྟ་བུའི་སྦྱིན་བདག་གཏོང་བ་བོ་གི་ད་ཐད་དུ། དེ་གི་འདི་ན་ད་དམ་པ་དག་གིས་བགྲོད་པ་ཡིན་ནོ་ཟེར་ན་ནམ་ཞིག་ད་སྐྱེས་བུ་དམ་པ་ཟིག་ད། ད་གཏོང་བ་བོ་དེ་གི་འདི་ན་ད་ཐོན་གཏོང་བ་ཟེར་ནོ་དེ་རེད། སྦྱིན་བདག་གཏོང་བ་བའི་ཐད་དུ་དམ་པ་དག་གིས་བགྲོད་པ་ཡིན་ནོ་ཟེར། ཞེས་གསུངས་པའི་ཕྱིར་དེ་གསུངས་ནོ་གི་སྦྱིན་པ་གཏོང་བའི་སྐབས་ཀྱིས་ཟེར། འོ་ད་དེ་སྦྱིན་པ་བཏང་ངེ་སོང་ན་ད། ད་བ་ཙི་ག་ད་སྐྱེས་བུ་དམ་པ་ཟིག་ག་འཕྲད་ལ་ཟེར། སྦྱིན་པ་གཏོང་བའི་སྐབས་ཀྱི་ནམ་ཞིག་གི་ཚེ་འཕགས་པའི་སྐྱེ་བོ་དང་འཕྲད་པ་ཉིད་དུ་ཐོབ་བོ་ཟེར། འོ་ད་ཐོབ་བ་ཟེར། དེ་ནས་དམ་པ་དེས་ཆོས་བསྟན་པ་ལས་འཁོར་བ་ལ་ཡོན་ཏན་མེད་པར་རིག་ཅིང་ཟེར། དེ་ནས་ད་སྐྱེས་བུ་དམ་པ་དེ་གིས་ད་སྦྱིན་བདག་འོ་ཡ། སྦྱིན་པ་གཏོང་མཁན་གྱི་སྦྱིན་བདག་དེ་ལ་ད་ཆོས་བསྟན་ནས་བྱུང་བ་ནས། དམ་པ་དེས་ཆོས་བསྟན་པ་ལས། འཁོར་བ་ལ་ཡོན་ཏན་མེད་པར་རིག་ཅིང་ཟེར། འོ་ཡ་ད་འཁོར་བའི་སྐྱོན་འདྲ་དེ་རིག་ནས། འཁོར་བ་ལ་ཡོན་ཏན་མེད་པར་རིག་ཅིང་ཟེར། འཕགས་ལམ་ཟག་པ་མེད་པ་མངོན་དུ་བྱས་པས་ཟེར། དེ་ནས་ད་འཕགས་ལམ་ཟག་པ་མེད་པ། འོ་དམ་པ་དེ་འཕྲད་ནོ་གི་སྟེང་དེ་ནས་ད་འཕགས་ལམ་ཟག་པ་མེད་པ་མངོན་དུ་བྱས་པས་མ་རིག་པ་སྤངས་ནས། སྲིད་པ་འཁོར་བའི་རྒྱུན་ཐོག་མེད་ནས། སྐྱེ་འཆི་གཅིག་ནས་གཅིག་ཏུ་བརྒྱུད་པ་ཡང་དག་པར་བཅད་པར་བྱས་ཏེ་ཟེར། འོ་ད་སྐྱེ་འཆི་གི་རྒྱུན་དེ་བཅད་ལས་ནས། དམ་པ་དང་འཕྲད་པ་དེ་ཡི་རྒྱུ་ཅན། འོ་ད་སྐྱེས་བུ་དམ་པ་དང་འཕྲད་ནོ་གི་ད་འབྲས་བུ། ད་རྒྱུ་ཅན་ད་འབྲས་བུ། འབྲས་བུ་ཉན་ཐོས་སམ་རང་རྒྱལ་གྱི་ཞི་བ་མྱང་འདས་སུ་འགྲོ་བར་འགྱུར་རོ་ཟེར་ནོ། འོ་ད་དེ་ཁེ། ད་གི་སྦྱིན་པས་མྱང་འདས་ཀྱི་བདེ་བ་ཐོབ་པར་བསྟན་པ་ཟེར་གོ་ནོ་དེ། འོ་དེ་རེད། སྦྱིན་པ་བཏང་ངེ་དེ་ན་ད་སྐྱེས་བུ་དམ་པ་ཟིག་ག་འཕྲད་ལས་ནས་ད་དེ་གི་ཆོས་བསྟན་ནས་བྱུང་ནས་ད་དེ་གི་བསྟན་དོན་དེ་ཉམས་སུ་བླངས་ནས་ད་མྱང་འདས་དེ་ཐོབ་ཐུབ་ནོ། ཨོ་ཡ། ད་ལམ་ཆེན་མོ་བཟོ་དུ་ན་གསུང་གོ་ནོ། ཚིགས་བཅད་གཅིག་ག་ཤོ་ལོ་ཀ་གཅིག་ག་སྲང་གསེར་སྲང་1000་ཟིག་བྱིན་བཏང་ནོ་དེ་མོ་གི་ལོ་རྒྱུས་ཡོད་ནོ། བྱང་སེམས་ཟླ་བ་ག་ད་གི་ཚིགས་བཅད་ཤོ་ལོ་ཀ་གཅིག་ག་ད་གསེར་སྲང་1000་ཟིག་བྱིན་བཏང་ནོ། དེ་གི་ཚིགས་བཅད་དེ། ནམ་མཁའ་དང་ནི་ས་གཞིའི་བར་ཡང་རིང་། རྒྱ་མཚོའི་ཕ་རོལ་ཚུ་རོལ་འགྲམ་ཡང་རིང་། ཤར་ནུབ་གཉིས་ཀྱི་རི་བར་དེ་བས་རིང་། ཕལ་དང་དམ་པའི་སྤྱོད་ཚུལ་དེ་བས་རིང་ཟེར་གོ་ནོ། འོ་དེ་གི་ཚིགས་བཅད་དེ་ད་བྱང་སེམས་ཟླ་བ་གི་གསེར་སྲང་1000་ཟིག་བྱིན་ནས་ནི། འོ་ད་འདི་ཆོས་གི་ཡོན་ན་ད་དེ་མོ་ཟིག་བྱིན་འདུག་འོ་དེ་མོ་གི་ད་སྔོན་ཆད་གི་ལོ་རྒྱུས་དེ་དག་ཤེས་བོ་ནི་རེད། ཡོངས་འཛིན་ཁྲི་སྲོང་ཟེར་ན། རྡོ་བའི་དགེ་བཤེས་ཟེར་གི་སྙན་ངག་ར་དེ་ཁྲིད་ནི། དེ་ཁྲིད་ད་ཁྲོ་བོ་ཟིག་ཁྲི་སྲོང་ཟེར་གི་ཧ་ཧ་ཟིག་ཅ་ཙ་ཟིག་ད་ཧ་ཧ་བཞི་ལང་ཟིག་ད་བསྐུར་ནི། གི་ད་དེ་འབྱོར་ལན་ན་འཕྲིན་ཡིག་བྲིས་ཡོད་ནི། འཕྲིན་ཡིག་བྲིས་ཡོད་ད་ཞིག་ན་ག་རེ་ཡིན་ན་དེ་ཟིག་ཡོད་ནི། གནའ་དུས་ཚིགས་བཅད་གཅིག་ཙམ་ཉན་པ་ལའང་རྒྱལ་སྲིད་ཕ་མ་རང་གི་ལུས་ཀྱང་བཏང་ཟེར། དེང་སང་དབྱངས་ཅན་རོལ་མོ་འབུམ་ལ་ཡང་ཕག་ཕྲུག་མུ་གེས་ཤི་བའི་བཞི་ལང་ཙམ་ཟེར། དབྱངས་ཅན་རོལ་མོ་འབུམ་ལ་ཡང་ད་མང་ང་ཁྲིད་བཏང་ནས་འགྱུར་མོ་ཟེར། དེང་སང་དབྱངས་ཅན་རོལ་མོ་འབུམ་ལ་ཡང་ཕག་ཕྲུག་མུ་གེས་ཤི་བའི་བཞི་ལང་ཙམ་ཟེར། ཕག་ཕྲུག་ཟིག་ད་བཞི་ལང་དེ་ཆུང་ཆུང་ཟིག་ཡིན་རེད། ད་ཅ་ཙ་ཆུང་ཆུང་ཟིག་ཡིན་དང་རེད། ག་རེ་ཡིན་ཟེར་ནས། ཨོ་དེ་མོ་རེད། ཡ་དེ་ནས་གསུམ་པ་ལ་བཞི། བྱང་ཆུབ་སེམས་དཔའ་རྣམས་ཀྱི་སྦྱིན་པ་བཤད་པ་དེ་རེད། གསུམ་པ་ལ་བཞི། བྱང་སེམས་ཀྱི་སྦྱིན་པའི་ཕན་ཡོན་ཐུན་མོང་མ་ཡིན་པ་བསྟན་པ། རྟེན་གཉིས་ཀ་ལ་སྦྱིན་པའི་གཏམ་གཙོ་བོར་བསྟན་པ། བྱང་སེམས་ཀྱི་སྦྱིན་པའི་ཚེ་དགའ་བ་ཅི་འདྲ་བ་ཐོབ་པ་བསྟན་པ། བྱང་སེམས་ཀྱི་ལུས་སྦྱིན་པ་ལ་སྡུག་བསྔལ་ཡོད་མེད་བསྟན་པའོ་ཟེར། དང་པོ་ནི། བྱང་སེམས་མ་ཡིན་པ་རྣམས་ནི་སྦྱིན་པས་སློང་བ་པོ་ཚིམ་པར་བྱས་པ་དང་། དེས་ཉམས་པ་སྟེ་དེའི་མཇུག་ཐོགས་ཉིད་དུ་སྦྱིན་པའི་འབྲས་བུའི་བདེ་བ་ལ་ངེས་པར་ལོངས་སྤྱོད་པ་མིན་ནོ་ཟེར། འོ་ཟ་བྱང་སེམས་མ་ཡིན་པ་ཟིག་གིས་སྦྱིན་པ་གཏོང་རྒྱུ་ན། ད་སྙིང་རྗེ་ར་དེ་དམན་སོང་ནོ་གི་རྒྱུ་མཚན་གྱིས་ད། ད་གི། ད་སློང་བ་པོ་ཚིམ་པར་བྱས་པ་དང་ཟེར། ད་སློང་བ་པོ་དེ་དགའ་གི་བཅུག་ནས་ཀི་ར། དགའ་གི་བཅུག་ནོ་གི་མཇུག་དེ་མ་ཐག་ཏུ་དེས་ཉམས་པ་སྟེ་ཟེར་གོ་ནོ། དེས་ཉམས་པ་ཟེར་གོ་ནོ་དེ། དེའི་མཇུག་ཐོགས་ཉིད་དུ་ཟེར་ནོ་དེ་རེད། འདི་ཡང་སྦྱིན་པའི་སྐབས་ཀྱི་ནམ་ཞིག་ཚེ་འཕགས་པའི་སྐྱེ་བོ་དེ་དེ་རེད། འགྲོ་ལ་ཕན་པར་དམ་བཅའི་ཡིད་ཅན་རྣམས། སྦྱིན་པས་རིང་པོར་མི་ཐོགས་དགའ་བ་ཐོབ་ཟེར་གོ་ནོ། རིང་པོར་མི་ཐོགས་དགའ་བ་ཐོབ་ཟེར་ནོ། ད་འདི་དེས་ཉམས་པ་ཟེར་གོ་ནོ་དེ། ད་འགྲེལ་པ་ན་རང་འགྲེལ་ན་དེ་བོ་དང་འདུག་པ། བྱང་སེམས་མ་ཡིན་པ་རྣམས་ནི་སྦྱིན་པས་སློང་བ་པོ་ཚིམ་པར་བྱས་པ་དང་དེས་ཉམས་པ་སྟེ་ཟེར་ནོ། དེས་ཉམས་པ་ཟེར་གོ་ནོ་དེ་དེའི་མཇུག་ཐོགས་ཉིད་དུ་ཟེར་ནོ། འོ་དེ་གོ་དགོས་ཟེར། འོ་ཡ་དེ་ནི་འདི་དུས་མཉམ་ཡོང་ས་མི་འགྱུར། སློང་བ་པོ་ཚིམ་པར་བྱས་པ་དང་། སློང་བ་པོ་དགའ་ནོ་ར། རང་གི་དགའ་ནོ་གཉིས་ཀ་དུས་མཉམ་དུ་ཡོང་ས་མི་འགྱུར། སློང་བ་པོ་ཚིམ་པར་བྱས་པ་དང་དེས་ཉམས་པ་སྟེ་དེའི་མཇུག་ཐོགས་ཉིད་དུ་སྦྱིན་པའི་འབྲས་བུའི་བདེ་བ་ལ་ངེས་པར་ལོངས་སྤྱོད་པ་མིན་ནོ་ཟེར་ནོ། འོ། ད་དེའི་མཇུག་ཐོགས་ཉིད་དུ་ད་སྦྱིན་པའི་འབྲས་བུའི་བདེ་བ། སྦྱིན་པ་བཏང་ནོ་གི་འབྲས་བུ་གི་བདེ་བ་དེ་ལ་ངེས་པར་དུ་ལོངས་སྤྱོད་པ་མིན། འོ་ཡ། དེས་ན་དེ་རྣམས་ནི་སྦྱིན་པའི་འབྲས་བུ་མངོན་སུམ་དུ་མི་མཐོང་བའི་ཕྱིར་སྦྱིན་པ་ལ་མི་འཇུག་པ་ཡང་སྲིད་ན་ཟེར། འོ་ད་བྱང་སེམས་མ་ཡིན་པ་རེད། སྦྱིན་པའི་འབྲས་བུ་རང་གི་མངོན་སུམ་དུ་མི་མཐོང་ནོ་གི། འོ་ཡ། ད་སྦྱིན་པ་ལ་མི་འཇུག་པ་ཡང་ཡོད་ཀྱི་རེད་ཟེར། མི་འཇུག་པ་ཡང་སྲིད་ན་དེ་ཟེར། འགྲོ་བ་ཐམས་ཅད་ལ་ཕུགས་སུ་ཕན་པ་དང་འཕྲལ་དུ་བདེ་བ་སྒྲུབ་པར་དམ་བཅས་པའི་ཡིད་ཅན་གྱི་བྱང་སེམས་རྣམས་ཟེར། འོ་ཡ། ད་འགྲོ་བ་ཐམས་ཅད་ལ་ཕུགས་སུ་ཕན་པ་ར་འཕྲལ་དུ་བདེ་བ། ཕན་བདེ་ཟེར་གོ་ནོ་དེ། ཕུགས་སུ་ཕན་པ་ར་འཕྲལ་དུ་བདེ་བ་ཟེར་ནས། ད་འདི་གི་ཕན་བདེ་ཟེར་གོ་ནོ་ཕན་པ་ར་བདེ་བ་གི་དོན་དག་དེ་ཐེ་འདྲ་རྒྱབ། འགྲོ་བ་ཐམས་ཅད་ལ་ཕུགས་སུ་ཕན་པ་དང་འཕྲལ་དུ་བདེ་བ་ཟེར། འོ་འདི་མོ་ཡོང་ན་ད་ཕན་བདེ་ད་ངོ་མ་རེད། འོ་ཡ། ཕུགས་སུ་ཕན་པ་དང་འཕྲལ་དུ་བདེ་བ་སྒྲུབ་པར་དམ་བཅས་པའི་ཡིད་ཅན་གྱི། འོ་ཡ། ད་དེ་མོ་གི་བསམ་པ་ཅན་གྱི་བྱང་སེམས་རྣམས་ཟེར་ནོ་དེ་རེད། བྱང་སེམས་རྣམས་སྦྱིན་པས་རིང་པོར་མི་ཐོགས་པར་སློང་བ་པོ་ཚིམ་པར་བྱས་པ་མཐོང་བའི་མཇུག་ཐོགས་ཉིད་དུ་ཟེར། ད་སྦྱིན་པ་བཏང་བ་བཏང་ནས་ད་རིང་པོར་མི་ཐོགས་པར་ཟེར། ད་ཅང་མ་འགོར་ར་སློང་བ་པོ་ཚིམ་པར་བྱས་པ་མཐོང་བའི་མཇུག་ཐོགས་ཉིད་དུ། མཇུག་ཐོགས་དེ་མ་ཉིད་དུ་ད་དེ་མ་ཐག་ཉིད་དུ་ད་སྦྱིན་པའི་འབྲས་བུ་དགའ་བ་མཆོག་ཏུ་གྱུར་པ་ཐོབ་ཅིང་སྦྱིན་འབྲས་ལ་ལོངས་སྤྱོད་པས་ཟེར། ད་སེམས་དགའ་ཡིན་ནས། སློང་བ་པོ་དགའ་ནོ་དེ་སྟེང་ནས་ད་བྱང་ཆུབ་སེམས་དཔའ་སྦྱིན་པ་གཏོང་བ་པོ་རང་ཉིད་ཡིན་གྱི་ན་ད་ཧ་ཅང་གི་དགའ་ཡིན་ནས། སྦྱིན་པའི་འབྲས་བུ་དགའ་བ་མཆོག་ཏུ་གྱུར་པ་ཐོབ་ཅིང་ཟེར། ད་དགའ་བ་མཆོག་ཏུ་གྱུར་པ་དེ་ཐོབ་གི་ཟེར། དེ་མ་ཐག་ཏུ། སྦྱིན་འབྲས་ལ་ལོངས་སྤྱོད་པས་ཟེར། ད་ལྟ་སྦྱིན་པ་བཏང་ནོ་གི་གནས་སྐབས་ཀྱི་འབྲས་བུ་རེད། སྦྱིན་འབྲས་ལ་ལོངས་སྤྱོད་པས་ཟེར། དེ་ཐམས་ཅད་ཀྱི་ཚེ་སྦྱིན་པ་བྱེད་པ་ལ་དགའ་བར་འགྱུར་རོ་ཟེར། འོ་དེ་ཡིན་དང་ད་དེ་གི་བསམ་པ་དེ་མོ་གི་དགའ་བ་བཟོ་བ་དང་ན་ད་དེ་ཐམས་ཅད་ཀྱི་ཚེ་སྦྱིན་པ་བྱེད་པ་ལ་དགའ་བ། ད་རང་གི་དགའ་བ་དེ་ནམ་ཡིན་ན་ར་བཙལ་རྒྱུ་རེད་མོ། འོ་ད་དེའི་སྟེང་ནས་དགའ་བ་ངོ་མ་ཟིག་ཐོན་བཏང་ན་ད་དེ་ཐམས་ཅད་ཀྱི་ཚེ་སྦྱིན་པ་བྱེད་པ་ལ་དགའ་བར་འགྱུར་བ་དེ་ཡོང་རྒྱུ་རེད། གཉིས་པ་ནི། ད་རྟེན་གཉིས་ཀ་ལ་སྦྱིན་པའི་གཏམ་གཙོ་བོར་བསྟན་པ། གང་གི་ཕྱིར་སྔར་ཇི་སྐད་བཤད་པའི་ཚུལ་གྱིས་བརྩེ་བའི་བདག་ཉིད་བྱང་སེམས་དང་ཟེར། གང་ཕྱིར་བརྩེ་བདག་བརྩེ་བདག་མ་ཡིན་པ་ཟེར། བརྩེ་བའི་བདག་ཉིད་མ་ཡིན་པ་ཐམས་ཅད་ཀྱི་མངོན་མཐོ་དང་ངེས་ལེགས་ཀྱི་བདེ་བ་རྣམས་སྦྱིན་པས་འདྲེན་པ་དེའི་ཕྱིར་ཟེར། འོ་ད་བྱང་ཆུབ་སེམས་དཔའ་ཡིན་ན་འདྲ་མིན་ན་འདྲ། ཐམས་ཅད་ཀྱི། འོ་སྦྱིན་པ་གཏོང་མཁན་ཐམས་ཅད་ཀྱི་མངོན་མཐོ་དང་ངེས་ལེགས་ཀྱི་བདེ་བ་རྣམས། འོ་མངོན་མཐོ་གི་བདེ་བ་ར་ངེས་ལེགས་ཀྱི་བདེ་བ་རྣམས་སྦྱིན་པས་འདྲེན་པ་དེའི་ཕྱིར་ཟེར། སྦྱིན་པ་གིས་འདྲེན་ཐུབ་ནོ་དེའི་ཕྱིར། སྦྱིན་པའི་གཏམ་ཉིད་གཙོ་བོ་དེ་ཤིན་ཏུ་གལ་ཆེ་བ་ཡིན་ནོ་ཟེར། འོ་དེ་རེད། སྦྱིན་པའི་གཏམ་ད་ཧ་ཅང་གལ་ཆེ་བ་ཡིན། བཤེས་སྤྲིང་ལས་ཀྱང་ལོངས་སྤྱོད་གཡོ་བ་སྙིང་པོ་མེད་མཁྱེན་ནས། དགེ་སྦྱོང་བྲམ་ཟེ་བྲན་དང་བྱེད་རྣམས་ལ། སྦྱིན་པ་ཚུལ་བཞིན་སྩལ་རྒྱུའི་ཕ་རོལ་ཏུ། སྦྱིན་ལས་གཞན་པའི་གཉེན་མཆོག་མ་མཆིས་སོ་ཞེས་གསུངས་སོ་ཟེར། ཧོ་ཡ། ད་ལོངས་སྤྱོད་གཡོ་བ་སྙིང་པོ་མེད་མཁྱེན་ནས་ཟེར། ད་ལོངས་སྤྱོད་ཡིན་ན་མི་རྟག་པ་རེད་མོ། གཡོ་བ་རེད་མོ། ཧོ་ཡ། སྙིང་པོ་མེད་མཁྱེན་ནས་ཟེར། ད་ཁུ་གི་སྟེང་གི་སྙིང་པོ་ལེན་ཚུལ་མ་ཤེས་ན་ད་ངོ་བོ་གི་སྟེང་ན་སྙིང་པོ་མེད་གི་མོ། ལོངས་སྤྱོད་ཡོད་པ་ཉུང་ངུ་མེད་ཁྱེད་ནས་ཟེར། འོ་དེ་མོ་ཤེས་བསྡད་དང་ནས། དགེ་སྦྱོང་བྲམ་ཟེ་བྲན་དང་བཤེས་རྣམས་ལ་ཟེར། ད་སྦྱིན་པ་གཏོང་ས་གི་ཡུལ། ད་སྦྱིན་པ་གཏོང་ས་གི་ཡུལ་དགེ་སྦྱོང་བྲམ་ཟེ་བྲན་པ་ད་འོ་དེ། བཤེས་རྣམས་ལ་ཟེར། ད་རང་གི་གྲོགས། འོ་དེ་མོ་རེད། དགེ་སྦྱོང་བྲམ་ཟེ་བྲན་དང་བཤེས་རྣམས་ལ་ཟེར། སྦྱིན་པ་གཏོང་ཡུལ་འདི་དག་རྣམས་ལ་ཟེར་ནོ་དེ་རེད། སྦྱིན་པ་ཚུལ་བཞིན་སྩལ་རྒྱུ། འོ་ཡ། ད་སྦྱིན་པ་ཚུལ་བཞིན་དུ་སྩལ་བ། བསམ་པ་ར་སྦྱོར་བ་དག་པ་གི་སྟེང་ནས་སྦྱིན་པ་སྩལ་བར་བགྱི་ཟེར་ནོ་དེ་རེད། སྦྱིན་པ་ཚུལ་བཞིན་སྩལ་རྒྱུ་ཟེར། ཕ་རོལ་ཏུ་སྦྱིན་ལས་གཞན་པའི་གཉེན་མཆོག་མ་མཆིས་སོ་ཟེར་ནོ། འོ་ད་འཇིག་རྟེན་ཕ་རོལ་ལ་སོང་ན་ད་སྦྱིན་པ་ལས་གཞན་པའི། ད་སྦྱིན་པ་ལས་གཞན་པའི་ད་སྦྱིན་པ་གི་ཡན་གི་ད་གཉེན་མཆོག་ཟིག་མ་མཆིས་སོ་ཟེར་ན། རང་གི་གཉེན་མཆོག་ཏུ་གྱུར་པ་དེ་མོ་ཟིག་ད་མ་མཆིས་ཟེར་ནོ། སྦྱིན་པ་བཏང་བའི་སྟེང་ན་ད་ཕ་རོལ་འཇིག་རྟེན་ཕ་རོལ་ལ་སོང་ན་ད་རང་གི་གཉེན་གི་འགྱུར་ར་ཟེར་ནོ་དེ་རེད། ད་དཔུང་གཉེན་སྐྱབས་མགོན་འོ་དེ་གི་འགྱུར་ར་ཟེར། འོ་ད་འདི། ལུས་དོན་ཡོད་པར་བྱ་བའི་ཕྱིར་ཟེར་ནས། སེམས་དོན་ཡོད་པར་བྱ་བའི་ཕྱིར། ལོངས་སྤྱོད་དོན་ཡོད་པར་བྱ་བའི་ཕྱིར་ཟེར་ནས། འོ་དེ་ཁས་བླ་མ་ལ་འབུལ་བ་བྱེད་གོ་དུས་ཐག་ཚོད་ར། ལུས་དོན་ཡོད་པར་བྱ་བའི་ཕྱིར། ད་ལུས་ཀྱི་སྟེང་ནས་ཡིན་གྱི་ན་ཞིག་བླ་མ་གི་བྱ་བ་དེ། ད་སྔོན་ཆད་ཡིན་གྱི་ན་ཆུ་ལེན་པ། འབུད་ཤིང་འདྲ་དེ་མོ་འཐུ་བ། འོ་དེ་མོ་གི་ཕྱོགས་ནས་ད། ལུས་ཀྱི་རྔུལ་ཆུ་ཐོན་ཐོན་གི་བར་དུ་བྱེད་དགོས་ཟེར་ནས། ཡིན་གཅིག་མིན་གཉིས་རྔུལ་ཆུ་འདི་ཐོན་གི་འཇུག་དགོས་ཟེར་ནས། འོ་དེ་གསུངས་པ་བླ་མའི་རྣལ་འབྱོར་དེ་ན། ཡིན་གཅིག་མིན་གཉིས་རྔུལ་ཆུ་ཐོན་དགོས་ཟེར། རྔུལ་ཆུ་ཐོན་ཐོན་གི་བར་ད་ལུས་ཀྱི་སྟེང་ནས་དེ་ཁའི་ཞབས་ཕྱི་སྒྲུབ་དགོས་ཟེར། འོ་ད་ལོངས་སྤྱོད་དོན་ཡོད་པར་བྱ་བའི་ཕྱིར་དུ་ལོངས་སྤྱོད་ཀྱི་ཡང་དེའི་སྟེང་ནས་འབུལ་དགོས་ཟེར་ནས་དེ་གསུངས། ད་ལག་སྟོང་དུ་མི་འཇལ་བ་མན་ངག་ཡིན་ཟེར་ནས་འོ་དེ་མོ་གསུངས་རྒྱུ་འདིར། ད་སུས་ཏོག་ཁུར་ཟིན་འདི་ཁྱོད་ཡོང་རྒྱུ་མེད་ན་ར་ལག་སྟོང་དུ་མི་འཇལ་བ་མན་ངག་ཡིན་ཟེར་ནས། འོ་ད་བླ་མའི་རྣལ་འབྱོར་ཟེར་ན་དེ་གསུང་གོ། འོ་དེ་ཡིན་ད་འདི་ན་ར་སྦྱིན་པ་གཏོང་ས་གི་ཡུལ་དེ་ལ་ད་ཡང་མཐོ་ས་དམའ་ས་ཧ་ནས་ཡོད་གོ་མོ་བར། འོ་ད་དགེ་སྦྱོང་བྲམ་ཟེ་བྲན་བཤེས། འོ་འདི་རིགས་ད་སྦྱིན་པ་ཚུལ་བཞིན་སྩལ་རྒྱུ་ཟེར་གོ། ཡང་དེ་ནས་རྟེན་གཉིས་ཀ་ལ་སྦྱིན་པའི་གཏམ་གཙོ་བོར་བསྟན་པ་ཟེར་གོ། ད་བྱང་ཆུབ་སེམས་དཔའ་ཡིན་མིན་གཉིས་ཀ་ལ། ད་ཡུལ་རྟེན་གཉིས་ཡོད་གི་མོ། སྦྱིན་པ་ཡིན་གྱི་ན་ར། གཏོང་ས་གི་ཡུལ་འདྲ་བོ་གཏོང་བ་བོ། གཏོང་བ་བོ་དེ་ལ་རྟེན་དུ་ཟེར། གཏོང་ས་གི་ཡུལ་དེ་ལ་ཡུལ་ཟེར། ཡུལ་རྟེན་གཉིས། ཡུལ་རྟེན་གཉིས་ཟེར། འོ་ད་འདི་གི་ཐ་སྙད་འདི་ཡང་འདུལ་བ་བཟོ་ན་ར་འདི་གི་ཐ་སྙད་དུ་མང་ནི་རེད། ཡུལ་རྟེན་གཉིས་ཀ། ཡུལ་རྟེན་གཉིས་ཀ་ཟེར། ཡང་དེ་ནས་གསུམ་པ། གསུམ་པ་བྱང་སེམས་ཀྱིས་སྦྱིན་པའི་ཚེ་དགའ་བ་ཅི་འདྲ་བ་ཐོབ་པ་བསྟན་པ་ག་རེ། རྒྱུ་གང་ལས་བྱང་སེམས་ནི་སྦྱིན་པ་ལ་གུས་པར་འགྱུར་བ། སློང་བ་རྣམས་ལོངས་སྤྱོད་ཀྱིས་ཚིམ་པར་བྱས་པ་ན། བྱང་སེམས་ལ་དགའ་བའི་ཁྱད་པར་སྐྱེ་བ་གོ། ཅི་འདྲ་ཞིག་ཅེ་ན། ད་རྒྱུ་གང་ལ་བརྟེན་ནས་ད་བྱང་སེམས་རྣམས་སྦྱིན་པ་ལ་གུས་པར་འགྱུར་དགོས་ཟེར་ན། ད་སྦྱིན་པ་ལ་དགའ་བར་འགྱུར་བ། འོ་ཡ། རྒྱུ་གང་ལ་བརྟེན་ནས་ད་བྱང་སེམས་རྣམས་སྦྱིན་པ་ལ་དགའ་བར་འགྱུར་དགོས་ཟེར་ན། སློང་བ་རྣམས་ལོངས་སྤྱོད་ཀྱིས་ཚིམ་པར་བྱས་པ་ན་ཟེར་ན། ད་སློང་བ་བོ་དེ་ལོངས་སྤྱོད་ཀྱིས་ད་ཁི་ཟེ་རེ་བ་དེ་བསྐངས་བཏང་ན། འོ་ཡ། ཡིད་ཚིམ་པར་བྱས་བཏང་ན་ད་བྱང་སེམས་ལ་དགའ་བའི་ཁྱད་པར་སྐྱེ་བ་གོ་ཟེར་ན། ད་བྱང་སེམས་ལ་དགའ་བའི་ཁྱད་པར་སྐྱེ་བ་ནི་ཟེར་ནོ་དེ་རེད། ད་བརྡ་རྙིང་གི་ནི་གི་ག་རེ་གོ། ད་འདི་རང་འགྲེལ་ན་འདི་ཡོད་དང་འདིར། འོ་ཡ། ད་འདི་ཡིན་ན་རང་འགྲེལ། འཇུག་པའི་ཊིཀ་ཆེན་འདི་ལ་བརྟེན་ནས་ད་རང་འགྲེལ་གི་དོན་དག་དེ་གོ་དགོས་དང་འདིར། ཡང་རང་འགྲེལ་གི་ཚིག་གོ་དཀའ་ནོ་རོ་ཡང་འདི་ནས་འགྲེལ་རྒྱབ་ཡས་མ་སོང་ན་ཡང་འདི་རང་འགྲེལ་གི་འཇུག་ངོགས་གི་ཡང་མི་འགྱོ། འོ་ཡ། བྱང་སེམས་ལ་དགའ་བའི་ཁྱད་པར་སྐྱེ་བ་ནི་ཅི་འདྲ་ཞིག་ཅེ་ན་ཟེར་ནོ་དེའི་དོན། ཇི་ལྟར་སློང་བ་བས་བྱིན་ཅིག་ཅེས་ཟེར་བའི་སྒྲ་ཐོས་པའི་དོན་བསམ་པ་ན། འདི་དག་ནི་བདག་ལ་སློང་བ་ཞིག་གོ་སྙམ་པ་ལས། འོ་ཡ། རྒྱལ་སྲས་ལ་ཡིད་ལ་བདེ་བ་ཡང་ནས་ཡང་དུ་འབྱུང་བ་དེ་ལྟར་ནི་ཟེར་ནོ། འོ་ད་འདི་ད་ང་བཙོང་ནི་ཟིག་རེད་ཟེར་ནོ། འོ་དེ་ད་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ལ་ད་ཡིད་ལ་བདེ་བ་ཡང་དང་ཡང་དུ་འབྱུང་བ་དེ་ལྟར་ནི་ཟེར་ནོ། འོ་ད་དེ་མོ་གི་བདེ་བ་དེ་མོ་ཟིག་ཐུབ་པ་དགྲ་བཅོམ་པ་རྣམས་ལ་ཞི་བ་མྱང་འདས་ཀྱི་དབྱིངས་སུ་ཞུགས་པའི་བདེ་བ་སྐྱེད་པར་བྱེད་པ་མིན་ན་ཟེར་ནོ། འོ་ད་ཐུབ་པ་དགྲ་བཅོམ་པ་ཟེར་ན་ད་ཉན་རང་དགྲ་བཅོམ་པ། ཐུབ་པ་ཟེར་གོ་ནོ་ཉན་རང་ར་འཇུག་ནི་རེད། འོ་ཐུབ་པ་དགྲ་བཅོམ་པ་རྣམས་ལ། འོ་ད་ཉན་རང་དགྲ་བཅོམ་པ་རྣམས་ལ་ཞི་བ་མྱང་འདས་ཀྱི་དབྱིངས་སུ་ཞུགས་པའི་བདེ་བ་སྐྱེད་པར་བྱེད་པ་མིན་ན་ཟེར་ནོ། འོ་ད་དམན་པའི་ཞི་བདེ། འོ་དེ་རུ་གོ། དམན་པའི་ཞི་བདེ་གི་ར། བྱང་ཆུབ་སེམས་དཔའ་ལ་ གཞན་ཟིག་གིས་ང་སྦྱིན་པ་ཟིག་ཐོངས་ཟེར་ནས། དེ་ཁས་སློང་བ་བོ་གིས་ད་སྦྱིན་པ་ཐོངས་ཟེར་གོ་ནོ། ང་སྦྱིན་པ་ཟིག་བྱིན་ཟེར་ནས་དེ་ཁས་བཙོང་གོ་ནོ་གི་སྒྲ་དེ་ཐོས་ན་བྱང་ཆུབ་སེམས་དཔའ་ལ་དགའ་བ་སྐྱེ་བའི་ད་དགའ་བདེ་གི་ཚོད། འོ་དེ་མོ་ཟིག་དགའ་བ་ད་ཧ་ཅང་གི་སྟོབས་ཆེ་ནོ། དེ་མོ་ཟིག་ཉན་རང་དགྲ་བཅོམ་པ་ད་ཞི་བདེ། འོ་ཡ། ད་ཉན་རང་དགྲ་བཅོམ་པ་ལ་ཞི་བདེ་དེ་ཡོད་གི་མོ། འོ་ད་ཞི་བའི་བདེ་བ་དེ་གི་ར་དེ་དགའ་དེ་འདྲའི་དགའ་བ་དེ་ལ་འགྲན་མི་ཐུབ་ནོ་དེ་རེད། བདེ་བ་སྐྱེད་པར་བྱེད་པ་མིན་ན། ཕྱི་ནང་གི་དངོས་པོ་ཐམས་ཅད་བཏང་བས་སློང་བ་བོ་ཚིམ་པར་བྱེད་པས། འོ་ད་སློང་བ་བོ་དངོས་སུ་སྦྱིན་པ་བཏང་ནོ་གི་སྟེང་ནས་ད་སློང་བ་བོ་ཚིམ་པར་བྱེད་པས་ཞི་བདེ་ལས་ལྷག་པའི་བདེ་བ་སྐྱེད་པ་ལྟ་ཅི་ཞིག་སྨོས་དགོས་ཏེ་མི་དགོས་སོ་གསུངས། འོ་ད་ཞི་བདེ་ལས་ལྷག་པའི་བདེ་བ་དེ་མོ་ཟིག་ད་བྱང་ཆུབ་སེམས་དཔའ་གི་དགའ་བའི་ཁྱད་པར་དེ་མོ་ཟིག་རེད། ཞི་བདེས་སེམས་འཕྲོག་པ་ན། གཞན་དོན་ལ་གཡེལ་བར་འགྱུར་ལ་ཟེར། འོ་ད་ཡང་དགྲ་བཅོམ་ཡིན་ན་ཞི་བདེ་གིས་སེམས་འཕྲོག་བཏང་ན། ད་རང་གི་ཞི་བདེ་གི་དབང་ལ་སོང་ན། ད་གཞན་དོན་ལ་གཡེལ་བར་འགྱུར་ལ་ཟེར། འོ་ཡ། ད་གཞན་དོན་ལ་གཡེལ་བར་འགྱུར་བ་ཟེར། ད་གཞན་དོན་ལ་ཁེ་ད་ལྷོད་འགྱོ། འོ་ཡ།